ང་ཚོ་ད་ལྟ་ཚུར་སླེབས་ཀྱི་ཡོད་རེད། མཚན་ཉིད་ཚར་བ་བྱས་ནས་ནི་ཡང་མཚན་ཉིད་ཡོད་རེད་ར། ད་སྤྲེའུ་སླེབས་ཀྱི་ར། དེ་ནས་བཟོས་བཞག་གི་ར་ད་ད། དེ་ལས་བརྙན་ཐུང་གཟིགས་མོ་རྣམ་པ་ཚང་མ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཁྱེད་རྣམ་པ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་མང་དུ་ཞུ་ཡིན། ང་བསྟན་འཛིན་ཡིན་ཡོང་ཡིན། དེ་རིང་ངའི་བརྙན་ཐུང་དེ་ག་རེ་སྐོར་ལ་བཟོས་ཡིན་ཞུ་བ་ཡིན་ན། ང་ཚོའི་ད་ཁ་སང་ཁ་ཡིན་མ། ང་ཚོའི་བཙུན་དགོན་དགེ་ལྡན་ཆོས་གླིང་གི་འདུ་ཁང་རྒྱ་ཆེན་པོ་བཟོ་གི་ཡོད་རེད། དེ་ཐོག་ལ་བརྙན་ཐུང་བཟོས་ཡིན། ཁ་སང་དང་ད་ལྟ་ངའི་བརྙན་ཐུང་བཟོས་ཡིན་ར། འོན་ཏེ་དེ་བར་ལ་ག་ཚད་ཁྱད་པར་འདུག་ཨ་ནི་ག་ཚད་བཟོས་ཚར་ཤག་དེ་ཐོག་ལ་སྟོན་ཡ་ཅིག་ཨ་ནི་ངས་དེ་རིང་དང་པོ་ང་ཚོ་ཡི་ད་ང་ཚོའི་གི་དགོན་པའི་ཁ་བྱང་དཔེར་ན་དགེ་ལྡན་ཆོས་གླིང་ལ་ཚོན་དང་ག་འདྲ་སེ་མཐོང་གི་འདུག་རྣམ་པ་ཚང་མ་ཡང་ལ་ཨ་ནི་གཟིགས་རོགས་གནང་། ད་དེ་འདྲའི་ཚོན་བཏང་ཚར་ཡོད་རེད། ཨ་ནི་དེ་ནས་ཡར་བྱས་ནས་ཁ་སང་ཁ་ཡིན་པ་ང་ཚོ་འདི་ན་ག་རེ་ཟེར་གསང་བུམ་ཡོད་རེད་ར། གསང་བུམ་འདི་ཕ་གིའི་ཐོག་ལ་བཞག་ཡོད་རེད་ད། ཕ་གིའི་འདི་གསང་བུམ། ཕ་གིའི་གསང་བུམ་དེ་ནི་ད་ལྟ་བཟོས་ནས་བཟོ་བཞིན་པ་རེད། དེ་ལ་ཚོན་བཏང་རྒྱུ་རེད། ཡིན་དུས་སྐབས་སུ་འདི་ཚང་མ་ད་ལྟ་རྫ་རུ་རྫུ་རུ་ཅན་ཆགས་ཡོད་རེད། ག་རེ་བྱས་ན་ང་ཚོའི་འདུ་ཁང་གསར་པ་བཟོ་གི་ཡོད་ར། འདུ་ཁང་གསར་པ་ལ་དེ་འདུ་ཁང་རྒྱ་ཆེན་པོ་བཟོ་གི་ཡོད་ར། འོ་འདི་ཚོ་ཅ་ལག་ཆ་ཚང་དེ་ནས་ཅིག་ཆགས་ཡོད་རེད། ཅ་ལག་ཡག་ཆ་ཚང་དེ་གཙང་མ་བཟོས་ནས་དེ་ལ་ཡང་མཆོད་མེ་བཞག་གི་རེད། ད་ལྟ་མཆོད་མེ་གཅིག་གཉིས་གསུམ་བཞག་ཡ་ཡོད་རེད། ཆེན་པོ་ཆེན་པོ་ཅིག་བཞག་ཡོད་རེད། འོ་དེ་བཞག་ཡོད་རེད། དེ་ནས་བྱས་ནས་ཡར་འགྲོ་ནས་ར། འདི་ལ་ག་རེ་ཡོད་རེད་ལབ་ན་ཁ་སང་ཁ་ཡིན་མ། ཨ་ནི་དར་ལྕོག་ཞིག་ཡོད་རེད། འོ་འདི་དར་ལྕོག་འདི་ཡང་ཕ་གི་སྒང་ལ་བཀྱག་བཞག་ཡོད་ད། འདི་ཕར་ཕྱོགས་ཆ་ཚང་འདི་ང་ཚོའི་བཙུན་མ་རྣམས་ཀྱི་ཨ་ནི་ཤག་དང་ཨ་ནི་གཟིམ་ཁང་བཅས་ནས་རེད། དེ་ཚང་མ་འདི་ག་རྒྱབ་ལ་རྒྱབ་ལ་ཡང་ཁང་མང་པོ་ཡོད་རེད། ད་འདི་ནས་ཡང་ཚང་མ་ཚོན་འདི་ནས་བཏང་ཡོད་རེད། སེར་པོ། འདི་ཚང་མ་ལ་བཏང་རྒྱུ་རེད། ད་ལྟ་ཀ་བ་དང་འདི་ནས་ཆ་ཚང་ལ་བཏང་ཡ་རེད། ཨ་ནི་འདི་ལ་ད་ཚོན་བཏང་ནས་བཏང་བཞིན་པ་རེད་ཤག་དེ་འདི་དང་པོ་དཀར་པོ་བཏང་ར། དེ་བྱས་ནས་འདི་འདྲ་ཞིག་ཆགས་བསྡད་ཡོད་རེད། ད་ཚོན་བཏང་ཚར་བ་ཅན་འདི་ནས་མཐོང་གི་འདུག་ད་ཚོན་བཏང་དང་བཏང་བཞིན་པ་རེད། ཨོ་རྒན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ཚ་དྲོད་འདུག་ད། ད་ཐོག་ཕལ་ཆེར། ད་ང་ཚོ་སྒང་ལ་འགྲོ་ཡ་རེད། Hello भैया। Hello, hello, how are you? बहुत अच्छा बना है। ད་ང་ཚོ་འདི་ནས་ཡར་འགྲོ་གི་ཡོད། ད་དེ་ནས་མར་ད་འདི་ག་སུ་ནས་མཐོང་གི་ཡོད་རེད་ད། ད་ང་ཚོ་འདི་ནས་ཡར་ད་དཀར་པོ་བརྒྱུད་ཚར་ར། ཨ་ནི་དཀར་པོ་བརྒྱུད་ཚར་བ་བྱས་ནས་ད་ང་ཚོས་དེ་ནས་ཡར་འགྲོ་དགོས་ར། ད་ང་ཚོ་འདུ་ཁང་གི་སྒོ་ཆེན་པོ་ཞིག་མཐོང་གི་འདུག་ད་ཆ་ཚང་ཅིག་དེ་ན་འོག་ལ་པང་ལེབ་བཏིང་ཡོད་རེད། ད་པང་ལེབ་བཏིང་ན་དཔེ་ཡག་པོ་འདུག་ག་རེ་བྱས་ན་ང་ཚོ་ད་མ་འཁྱག་ཡ་དང་ཨ་ནི་དྲོ་པོ་ཡོང་ཡ་འཕྲོད་བསྟེན་ལ་ཡག་པོ་ཡོད་རེད། འོ་དེ་བྱས་ཙང་པང་ལེབ་བཏིང་ར། འོ་དེ་དཔེ་ཡག་པོ་འདུག་ད་ཁོ་ཚོ་ཆ་ཚང་ཨ་ནི་དེ་ཟུར་ནས་ད་ཆ་ཚང་ཅིག་ཨ་ནི་ཤིང་སྒར་གྱི་འདུག་ར། དེ་མ་ཟད་ད་འདི་དེ་བཟོས་དང་བཟོ་བཞིན་པ་རེད་ཤག་འདི་དེ་ཡག་པོ་ཞིག་ཚར་ཡོད་མ་རེད་གསུངས་སོང་རྒན་ལགས་ཀྱིས་ར། འདི་ད་ལྟ་ཡང་བསྐྱར་བཟོ་བཅོས་བཏང་ཡ་རེད་ཤག་ཨ་ནི་འདི་དེ་བཟོས་ཚར་རེད། ད་ང་ཚོ་ད་དེ་ནས་མ་དུས་སུ་མཐོང་གི་འདུག་ད་རེད་ཆེན་མོ་འདུག་ཀ་བ་ལ་བཞག་ན་ད་འདི་འདྲས་ད་དཔེ་ཡག་པོ་བཟོས་འདུག་དེ་ག་ལ་ཤིང་དང་དཔེ་ཡག་པོ་འདུག་ཨ་ནི་ད་ང་ཚོ་གི་སྒེའུ་ཁུང་ལ་དམིགས་བསལ་གྱི་ད་ལོ་རེད་བཟོས་འདུག་ལ། ད་དེ་དཔེ་ཡག་པོ་བཟོས་འདུག་ར། དེ་འདི་ནས་ཡར་འགྲོ་དགོས། ད་ཆ་ཚང་ཅིག་དེ་འོག་ལ་དེ་འདྲས་བཟོས་ཚར་ཡོད་རེད། ཕར་ཕྱོགས་ནས་སྒེའུ་ཁུང་ཆ་ཚང་བཟོས་ཚར་ཡོད། གཙོ་བོ་དེ་ག་རེ་སྟོན་དགོས་ལབ་ན་ར། ཁ་སང་ཁ་ཡང་ཕ་གི་ང་ཚོ་གི་སྟོན་པ་གི་བཞུགས་ཁྲི་ག་ནས་བཟོས་ཚར་ཡོད་པ་སྟོན་དགོས་ར། ང་ཚོ་འདི་དང་མཆོད་བཤམས་དང་འདི་ལ་ཨ་ནི་སྒང་ལ་མཆོད་བཤམས་ལས་ཀྱི་རེད་ར། འོ་འདི་བཟོས་ཚར་བཟོ་རྒྱུ་རེད་ཤག་དེ་མ་ཟད་ཨ་ནི་སྒང་ལ་དེ་སྒང་ལ་ཐོག་ཁ་སྒང་ལ་ང་ཚོ་ད་བཟོས། བཟོ་བཞིན་པ་རེད་ཤག་ད། དེ་ཐོག་ཁང་ལ་ཡང་གས་བཟོས། པིའུ་ལེ་གི་ར་དེ་ནས་བཟོས་བཞག་གི་ར་ད་ད། འདི་ལ་འདི་དོ། ལྕགས་དོ། ཁོང་འདི་ཚོ་པིའུ་ཡང་སླེབས་ཐུབ་ཀྱི་མ་རེད། ང་ཚོ་ཡི་དེ་ན་སྒོ་ཡང་བཟོས་ཚར་ཤག་སྒོ། དེ་འདི་ལ། སྒོ་ཚུར་ཕྱོགས་གཅིག་ཕར་ཕྱོགས་གཅིག་ཕར་ཕྱོགས་ནས་བཟོས་ཚར་ཡོད་རེད། ང་ཚོ་ཡི་ད་འདུ་ཁང་འདི་ད་ག་ཙམ་ཅིག་བཟོས་ཚར་ཡོད་རེད། ཡིན་དུས་སྐབས་ལ་ང་ཚོའི་འདུ་ཁང་འདི་ད་དངོས་གནས་ད་དཔེ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ང་ཚོ་གི་ད་སློབ་གཉེར་བྱེད་ཡ་ལ་དེ་ཚོགས་བསགས་ས་དང་ཨ་ནི་ཞིང་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ག་དུས་ཡིན་ན་ག་རེ་བྱས་ན་ང་ཚོའི་ཉི་མ་གཅིག་ལ་ཚོགས་ཐེངས་མ་གཉིས་ཚུགས་ཀྱི་ཡོད་རེད། ད་བསོད་ནམས་བསགས་ས་གཙོ་བོ་དེ་ད་ཞིང་ས་དེ་ད་ང་ཚོ་ཆ་ཚང་བསྡོམས་ནས་ད་ང་ཚོ་ཚང་མ་མཉམ་དུ་རུབ་ནས་ཨ་ནི་ཚང་མ་འཛོམས་ནས་ཚོགས་བསགས་ས་དེ་ང་ཚོ་འདུ་ཁང་ཆགས་བསྡད་ཡོད་རེད། ད་འདུ་ཁང་དེ་ག་ཞིག་བཞེངས་ཚར་ཡོད་རེད། ཡིན་དུས་སྐབས་སུ་རྣམ་པ་ཚང་མ་ཡང་ལ་ང་ཚོ་འདུ་ཁང་གི་ཐོག་ལ་ཨ་ནི་སྤྱིར་བཏང་འདུ་ཁང་ནང་འགྲིག་གི་འདུག་ཨ་ནི་དགོན་པ་ཆ་ཚང་ལ་ཨ་ནི་སྦྱིན་བདག་གནང་མཁན་དང་རོགས་པ་གནང་མཁན་རྒྱབ་སྐྱོར་གནང་མཁན་ཆ་ཚང་ཡོངས་ལ་ཨ་ནི་ཐུགས་རྗེ་གནང་ཞུ་ཡ་ཡིན། དམིགས་བསལ་གྱི་རྒན་འཇམ་དབྱངས་ལགས་ད་ལོ་ང་ཚོ་འདི་ལ་དཔེ་ཨ་ནི་འདུ་ཁང་འདི་ལ་ཨ་ནི་གཟིགས་རྟོག་དཔེ་ཡག་པོ་གནང་ཡོད་རེད། ཐུགས་རྗེ་གནང་། ཨ་ནི་དཀོན་གཉེར་ལགས་གཉིས་དང་ཨ་ནི་ཡིག་ཚང་ཆ་ཚང་གི་ལ་ཐོག་ལ་ཨ་ནི་ཐུགས་རྗེ་གནང་ཞུ་ཡ་ཡིན། ད་ག་ནང་བཞིན་ག་བ་ས་ཆ་ས་གནས་ག་བ་ནས་ཐོག་ནས་ང་ཚོ་ལ་འདི་འདུ་ཁང་གི་ཐོག་ལ་ཨ་ནི་རོགས་རམ་གནང་ཡོད་རེད། དེ་ཐོག་ལ་ཆ་ཚང་མ་ཡོངས་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ད་ལོ་ཆ་ཚང་ཅིག་ག་རེ་བྱ་རེད། སང་ཉིན་ག་རེ་རེད། ང་ཚོ་གི་དགའ་ལྡན་ལྔ་མཆོད་རེད། ཡིན་དུས་སྐབས་ལ་དགའ་ལྡན་ལྔ་མཆོད་འདི་དེ་རིང་ད་ལོ་ཡང་སྒང་ལ་འདུ་ཁང་སྒང་ལ་ཚོགས་ཐུབ་ཀྱི་མ་རེད། ཡིན་ནའི་འདུ་ཁང་འོག་ལ་ང་ཚོ་ཚོགས་རེད་སང་ཉིན། ཨ་ནི་དགའ་ལྡན་ལྔ་མཆོད་ལ་སྐབས་སུ་ང་ཚོ་གི་སྟོན་པ་སྐུ་ཆེན་པོ་ཅིག་ནང་ལ་དེ་འདུ་ཁང་ནང་ལ་ག་སེ་ང་གདན་འདྲེན་ཞུས་ནས་བཞག་ཡོད་རེད། ད་སང་ཉིན་ང་ཚོ་གི་འདུ་ཁང་གསར་པ་ལ་གདན་འདྲེན་ཞུ་ཡ་རེད་གསུངས་སོང་། ཨ་ནི་གདན་འདྲེན་ཚང་གི་འདུག་ད་ང་ཚོ་འདུ་ཁང་རྙིང་པ་གི་ང་ཚོ་གི་སྒེའུ་ཁུང་དེ་ཨ་ནི་དེ་ལ་ཚོན་བཏང་གནང་འདུག་འདུ་ཁང་གསར་པ་གི་དེ་ཕྱོགས་ལ་ཆ་ཚང་ཅིག་ཚོན་བཏང་ཚར་རེད། ཕར་ཕྱོགས་ལ་ཡང་བཏང་རྒྱུ་རེད། དེ་རིང་རྣམ་པ་ཚང་མ་ཡང་ལ་ཞུ་ཡ་ཅིག་ལ་ག་རེ་འདུག་ཞུ་བ་ཡིན་ན་ང་ཚོའི་གི་ད་བཙུན་དགོན་དགེ་ལྡན་ཆོས་གླིང་གི་བཙུན་མ་སློབ་གཉེར་གནང་མཁན་ཆ་ཚང་གི་ད་ལོ་འཁོར་ཡིག་རྩིས་ཉེ་འགྲམ་ཙམ་སླེབས་བསྡད་ཡོད་རེད། ལོ་འཁོར་ཡིག་རྩིས་བཏང་ཚར་བ་བྱས་ནས་ཟླ་བ་གཅིག་གུང་སེང་ཡོད་རེད། ཕྱི་ལོགས་ལ་འགྲོ་ཆོག་གི་ཡོད་རེད། ཟླ་བ་གཅིག་དེ་ང་ཚོ་ད་ཡང་བསྐྱར་ལོ་རྒྱུས་གུང་སེང་ཕྱི་ལོགས་ལ་བཏང་ཚར་བ་བྱས་ནས་ནང་ལ་སླེབས་བྱས་ཨ་ནི་ལོ་རྒྱུས་སྤྲད་དགོས་རེད། ལོ་རྒྱུས་སྤྲད་ཚར་བ་བྱས་ནས་ཨ་ནི་ལོ་གསར་གྱི་ལས་ཀ་དང་ཨ་ནི་སྨོན་ལམ་ཚོགས་བྱས་ཟླ་བ་གཅིག་དེ་འདྲས་སུ་འགྲོ་འདུག་ཡོད་རེད། དེ་ཚར་བ་བྱས་ནས་ང་ཚོ་གི་ང་ཚོ་ཨ་ནི་འཛིན་གྲྭ་འགོ་བཙུགས་ཡོད་རེད། འཛིན་གྲྭ་ཡང་བསྐྱར་གསར་པ་འགོ་ཚུགས་ཡོད་རེད། ཡིན་དུས་སྐབས་ལ་རྣམ་པ་ཚོ་ཚང་མ་ས་གནས་ག་བ་ནས་གཟིགས་ཀྱི་ཡོད་ན་ངའི་བརྙན་ཐུང་དེ་ད་ཨ་ནི་གསར་པ་འཛུལ་གྱི་ཡོད་ན་ང་ཚོ་བཙུན་དགོན་དགེ་ལྡན་ཆོས་གླིང་ལ་འཛུལ་ཆོག་གི་རེད། ལོ་ལྟ་བུ་ཆ་བཞག་པ་ཡིན་ན་ད་ང་ཚོ་ལོ་7་ནས་ཡར་འཛུལ་ཆོག་གི་རེད་ཞུ་གི་འདུག་ར་གསུང་གི་འདུག་ཡིན་དུས་སྐབས་ལ་ད་ང་ཚོ་གི་བཙུན་དགོན་དགེ་ལྡན་ཆོས་གླིང་ནང་ལ་ད་ལྟ་སློབ་གཉེར་གནང་ཡ་དེ་ལ་ག་རེ་ཡོད་རེད་ཞུ་བ་ཡིན་ན་ད་ང་ཚོ་གཙོ་བོ་དེ་མཚན་ཉིད་རེད། ཡིན་དུས་སྐབས་ལ་མཚན་ཉིད་དེ་ཡང་ཨ་ནི་བསྡུས་གྲྭ་ནས་བྱས་ཕར་ཕྱིན་བྱས་དབུ་མ་བྱས་འདུལ་བ་བྱས་ཨ་ནི་དེ་ནས་དགེ་བཤེས་བཏང་ག་འགྲོ་གི་ཡོད་རེད། དེའི་སྐབས་ལ་ཨ་ནི་མཚན་ཉིད་ཚར་བ་བྱས་ནས་ཨ་ནི་ཡང་མཚན་ཉིད་ཡོད་རེད་ར། སློབ་ཚན་གཙོ་བོ་མཚན་ཉིད་རེད། དེའི་སྒང་ལ་ཡང་ཨིན་ཇི་ཡོད་རེད། བོད་ཀྱི་སྐད་ཡིག་ཡོད་རེད། ཨ་ནི་ཕར་ཕྱིན་ཐོན་ཚར་བ་བྱས་ནས་ཚན་རིག་བསླབ་གནང་གི་རེད། དཀྱིལ་མ་ལ་ཡང་ཟུར་ནས་ག་རེ་ཟེར་དེ་ཆོས་ཚིག་ལབ་ན་དེ་ཨིན་ཇི་ཐོག་ནས་དེ་ནས་ཅིག་ཟུར་ཟུར་ལ་དེ་བ་ལ་དེ་ནས་བསླབ་ཀྱི་ཡོད་རེད། ཕར་ཕྱིན་ལྔ་པ་དེ་བ་ལ་ཀོམ་པུ་ཊར་བསླབ་ཀྱི་ཡོད་རེད་ར། ཨ་ནི་གློག་ཀླད་ལབ་ར་དེ་བསླབ་ཀྱི་ཡོད་རེད། དེ་དཀྱིལ་མ་དཀྱིལ་མ་བར་ལ་ཡང་ཨང་རྩིས་དེ་སི་བསླབ་ཀྱི་ཡོད་རེད། ཡིན་དུས་སྐབས་ལ་རྣམ་པ་ཚང་མ་ཡང་ལ་ཨ་ནི་ང་ཚོའི་གི་བཙུན་དགོན་དགེ་ལྡན་ཆོས་གླིང་གི་ཡིག་ཚང་ལ་འབྲེལ་བ་བྱས་ན་གནང་འབྲེལ་བ་གནང་རོགས་གནང་ཞུ་ཡ་ཡིན། འཛུལ་མཁན་ཡོད་ན་ངས་འོག་ལ་ཨ་ནི་ཌི་སི་ཀི་རིབ་ཤན་ལ་ངས་ཁ་བྱང་ཆ་ཚང་ཅིག་མར་བཞག་ཡ་ཡིན་ར། ཨ་ནི་རྣམ་པ་ཚང་མ་གཟིགས་རོགས་གནང་ཞུ་ཡ་ཡིན། དེ་བ་ལ་ཚོན་འདི་ག་སི་བཏང་ཚར་ཤག་ཨ་ནི་ད་ང་ཚོ་གི་ད་ཚོན་འདུ་ཁང་འོག་གི་ད་ཕ་གི་ནང་ལ་ད་དཀོན་གཉེར་བཞུགས་ཚར་ཡོད་རེད། ད་དཀོན་གཉེར་རྣམ་པ། ད་དེ་ལ་ང་ཚོ་མཆོད་པ་ཁང་ཁ་སང་ཁ་ཡིན་མ་ ཚོན་བཏང་ཚར་མི་འདུག་ར། ད་ཚོན་བཏང་ཚར་ཡོད་རེད་ད་ད། ལོ་དང་ཨ་ནི་ཚོགས་ཚོགས་ཡ་དང་ཞབས་བརྟན་འགྲོ་ཡ་ཡིན་ན་ང་ཚོ་གི་འདི་ན་བཙུན་དགོན་དགེ་འདུན་ཆོས་གླིང་དམིགས་བསལ་གྱི་ག་རེ་ཚུགས་ཀྱི་རེད་ཆ་བཞག་ན་ད་སྒྲོལ་མ་འབུམ་སྡེ་ཨ་ནི་སྒྲོལ་ཆོག་ཉི་ཨ་ནི་ནམ་རྒྱུན་ནས་ང་ཚོ་བཏང་ནས་བཏང་བཞིན་པ་རེད། འཕྲིན་བཅོལ་བཏང་ནས་བཏང་བཞིན་པ་རེད། དེ་མ་ཟད་ཨ་ནི་བླ་མ་མཆོད་པ་བསྐང་གསོ་ཨ་ནི་སྨོན་ལམ་རྒྱས་པ་སྨོན་ལམ་བསྡུས་པ་པོ་ཡོད་རེད། ད་དེ་ནས་དཔེ་མང་པོ་ཚོགས་ཡ་ཡོད་རེད། སྨྱུང་གནས་ཨ་ནི་དེ་ཚོ་ལ་ཨ་ནི་རྣམ་པ་ཚང་མ་ཡང་ལ་འབྲེལ་བ་གནང་ནས་དེ་ལ། ཚོགས་ཚོགས་ཡ་ལ་འབྲེལ་བ་གནང་ནས་ཞབས་བརྟན་ཕུལ་ན་འགྲིག་གི་ཡོད་རེད། དེ་འདྲ་ཡོད་རེད། ད། དེ་ང་ཚོ་བློ་གསལ་ཤག་དུང་རྙིང་པ་རེད། ད་དུང་རྙིང་པ་ང་ཚོ་གི་ནི་སྟོན་པ་ད་ལྟ་དེ་ན་གདན་འདྲེན་ཞུས་བཞག་ཡོད་རེད། སང་ཉིན་ང་ཚོ་ཕ་གི་སྒང་ལ་ནི་འདུ་ཁང་གསར་པ་ལ་གདན་འདྲེན་ཞུས་རེད། དེ་འདྲ་གསུངས་སོང་རྒན་ལགས་ཀྱིས། ད་སྟོན་པ། ཁ་སང་ཡང་དེ་ལ་ཆུ་སླེབས་ཀྱི་ཡོད་མ་རེད། ད་ཆུ་སླེབས་ཀྱི་ཡོད་རེད་ད། ཝེ། ད་ང་ཚོ་ད་ཆུ་སླེབས་ཀྱི་ཡོད་རེད། ད་སྐྱིད་པོ་འདུག་ད། ང་ཚོའི་ནང་ལ་ཆུ་ཅིག་ད་སྒང་ལ་ཆུ་ཚ་བོ། ང་ཚོ་སྐོར་ར་ཞིག་འགྲོ་དགོས་ར། ད་དེ་ནས། ད་དེ་ནས་ཡ་ཚོ་ད་ཚོན་བཏང་ས་མི་འདུག་ར། མགྱོགས་པོ་མགྱོགས་པོ་འགྲོ་གི་འདུག་ར། དེ་རེད་ང་ཚོ་གི་མཆོད་མེ་ཁང་། མཆོད་མེ་ཁང་ལ་མཆོད་མེ་ག་ཚོད་ཕུལ་ཡོད་ན་ད་དེ་ལ་གཟིགས་རོགས་གནང་། ང་ཚོ་གི་མཆོད་མེ་ཁང་དེ་འདྲ་ཅིག་ཤག་ཨ་ཁེ་ག་རེ་རེད། ཆུ། འདི་ལ་འབྲེལ་བ་གནང་ན་འགྲིག་གི་རེད། ཆུ་ཚ་བོ་བཟོ་གི་འདུག་ཆུ་ཚ་བོ་ར། མེ། མ་མཆོད་མེ། ད་དེ། མཆོད་མེ་ཚ་བོ་བཟོ་གི་འདུག་དེ་ནས་ཚོན་འདི་ནས་བཏང་ཚར་ཡོད། ང་ཚོ་དེ་ནས་ག་ནས་འགྲོ།